ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་ག་རེ་བཟོ་དགོས་བསམ་སོང་ལབ་ན། ངའི་ཧས་བྷེན་གྱིས་ང་ལ་རྔན་པ་བསྐུར་སོང་ནང་ནས། ཨ་ནི་འོ་དེ་རང་ཚོ་མཉམ་དུ་ཨན་བོག་སིང་བྱེད་དགོས་བསམ་སོང་། ཨ་ནི་རྔན་པ་ལབ་ན་ངའི་ཧས་བྷེན་སའུཐ་ནས་རེད། སའུཐ་རྔན་པ་ལབ་ན་ཁྱེད་ཚོ་ཚང་མ་ཧ་གོ་གི་ཡོད་ཀྱི་རེད། ཨ་ནི་ཁ་ཤས་ཁ་ཤས་ཧ་མ་གོ་ཡོད་ཀྱི་རེད། འོ་དེ་མཉམ་དུ་སྟོན་དགོས་བསམ་སོང་། དུས་ཚོད་འཕྲོ་བརླག་མ་བཏང་བྱས། ཨ་ནི་ཁ་ཕྱེ་བ་ར། ང་ཟ་ཉེ་ཡོད་འགྲོ་ས་འདི་སྒུག་བསྡད་ཡིན་ད་ར། ཉི་མ་བཞི་ལྔ་ནང་སླེབས་ཀྱི། ཨ་མ་ཡོད་སྒུག་ཡིན་གྱི། ང་ད་ཡོད་ཤི་གི་ཡོད་ཟ་ཉེ་བྲོ་ཡ་ཅིག་ཡོད། ཨ་ནི་བོད་ད་ལྟ་དང་ཤ་པོ་རང་འདུག་ཡེ། ད་ང་ག་རེ་རེད། ད་ང་ག་རེ་རེད་འདི་ནི། དང་ཤོས་ཀེ་ལ་ཅིབས་འདུག་ཀེ་ལ་ཅིབས་གཉིས། ཇི་གོ་ཚ་ལོས་འདུག་ད་རྔན་པ་ཨོ་སི་འདུག་ཀེ་ལ་ཅིབས་གཉིས་འདུག་ཨ་ནི། འདི། ཨ་མ་འདི་སའུཐ་ལ་ཡོད་རེད། ཧ་གོ་རང་མ་སོང་། ང་ཚོ་མེའོ་ལ་ཡོད་རེད། དེ་ཁ་ལག་རེད། ཨེ་འདྲ་རེད། དེ་ཁྱེད་ཚོ་ཟ་མྱོང་ཡོད་ཀྱི། ཟ་མྱོང་ཡོད་ཀྱི། ཏིས་མངར་མོ་རོ་ཡོད་རེད་ཡ། ཨ་ནི་དེ་ཚོ་ང་ཚོ་ལས་ཀ་ལ་འགྲོ་དུས་བ་ཁྱི་འགྲོ་ཡ་ལས་སླ་བོ་ཡོད་རེད། ཨ་ནི་དེ་ཚོ་ཡག་པོ་འདུག་ལས་ཀ་ལ། ཨ་ནི། ཀ་རེ་ལ་ཅིབས་བསྐུར་རེད། ཀ་ལེ་ལ་འགྲོ། ཀ་རེ་ལ་ཅིབས་བསྐུར་ཤག་ཀ་རེ་ལ་ཅིབས་ད་ང་ཟ་ཡི་མེད་ར། ཨ་ནི། ངའི་གྲོགས་མོ་ལ་གོ་ལ་སོ་འོ་དེ་བྱས་ནས་ང་ཡིན་ངེད་ཀྱི། ཀ་རེ། I hate ཀ་རེ་ལ། ཀ་རེ་ལ་ཁ་འོ་རང་རྒྱལ་ཡིན་མ། ཨ་ནི་དེ་ཁ་ཚ་བོ། my favorite། སྔོན་མ་ང་ཚོ་ཟ་ཁང་ལ་ཁ་ཚ་བོ་བཙོང་གི་རེད་ཡ། འོ་དེ་སྐབས་སུ་ཅེས་ཟ་ཉེན་འགྲོ་འདུག་ཡ། ད་ལྟ་སྒོ་ནས་ཡོང་མ་ར་ཟ་ཉེན་འགྲོ་འདུག་ཁ་ཚ་བོ་ཅེས། ངས་ཁྱེད་ཚོ་ཚང་མ་མེད་ཀྱི་རོ་ཞུ་འདུག་དེ་སུ་གོ། རེད་ཤག་ཡིག་ཤི་གྱོ། ད་ཅི་ནི་ང་ཀེམ་ར་ཡོད་བཟོ་ཆ་ཤི་མྱངས། ད་ཁ་ཚ་བོ་གཅིག་གཉིས། ད་ལྟ་གཙང་མ་གཙང་མ་འཐུང་སོང་། གཉིས། གསུམ། བཞི། ལྔ། དྲུག་བདུན། བདུན། བརྒྱད། དགུ། མང་དྲགས། 10། 10 འདུག 10། ཨ་མ་ད་སུ་བིན། སུ་བིན། 10 འདུག་ཨ་ནི་དེ་སུ་བིན་སྟོན་རོགས། སུ་བིན་འདི་ཆ་ཤག་འདི་ཆ་ཤག་སུ་བིན། ནོན་ཝེཇ་སུ་བིན། ངག་དབང། ངག་དབང་ཀོ་ལི་གལ་གཉིས། འདི་གཟབ་གཟབ་བྱས་ནས་བཞག་འོ་འདུག་འདི་འདི་ཁྱེར་ཤག་ཨ་ནི་འདི་གཉིས་བསྐུར་ཤག་ཨ་ནི་འདི། འདི་ད་ང་བསྐུར་ད་ལ་ཡིན། ག་ཡིན་ན་ང་འདི་ཞིམ་པོ་འགྲོ་མཐོང་སོང་། འདི་ཁ་ཁ་རེད་ཤག་ང་འདི་ཟ་ཡིན་པ་ཉོན་ལ། ཅན་གྱི་ཁྱི་ནི་ལས་ཤག་ཁ་སང་ཁོ་ལས་དོ་ཡ། འདི་ཞིམ་པོ་བྱུང་སོང་ཡ། གར་མ་འགྲོ་ར། གར་མ་ཡིན་འདི་ཟ་འདི་ན་ཞིམ་པོ་མི་འདུག་ད་འདིའི་སྒོ་ནས་གར་མ་དང་མི་སབ་འགྲོ་རེད། ད་བ་དམ་འགྲོ་ད་ཞིམ་པོ་འདུག་ཨ་ནི་འདི། འདི་བ་དམ་རེད་ཤག་འདི་ཟ་མྱོང་མེད། སུ་བིན་གྱོད་ཤག་ཚང་མ་ལྟ་ད། མ་སྐྱེས་ག་ཅིག་འདི་ཁུར་ཤག་རྐང་གཅིག་ཨ་ནི། ང་གོ་ལ་གོ་ལ་གསུམ་འདུག་མཐོང་མ་སོང་ཡང་། ལིག་ཆ་ཤག་ད་ཚང་མ་ལྟ་ད་ཊི་ཤུ་པེ་པར་ཨེ་འདི་ཆ་སི་ད། ཨ་ནི། ཨ་མ་དེ་ཚང་མ་གྱོད་ཤག་ད་ལ་ས་སྐྱོང་། ཨ་ལེ་འདི་གར་མ་དེ་གསུམ་བསྐུར་འདུག་ཨ་ནི་དེ། དེ་གཉིས་བསྐུར་ཤག་ཅག་ལི་ལ་འོ་ར་ཅག་ལི། ཅག་ལི་གཉིས་བསྐུར་ཤག་དགའ་བོ་ཡོད་ཅག་ལི་དེ། ཨ་མ་གཉིས་བསྐུར་འདུག་དེ་མང་དྲགས་བསྐུར་གྱོན། གསུམ་བསྐུར་འདུག་བསམ་སྟེ་ར། གཅིག་གཉིས་གསུམ། གསུམ་བཞི་ལྔ་འདུག་ལྔ་ཆགས་སོང་ལྔ། ལྔ་བསྐུར་འདུག་ངའི་ཕེ་ཝ་རི་ཊི། ཚང་མ་ནང་གི་ཞིམ་ཤོས། གཅིག་གཉིས། གསུམ། ཀོ་ལི་གལ་ཅིབ་སི། ཡོད་ཞིམ་པོ་འདུག་ཡོད་ཞིམ་པོ། དེ་ལྟ་ད་ཨ། ཚང་མ་དེ་བྱེད་ཤ་ད། སའུ་ད་དེ་དེ་ར་མང་པོ་ཟ་ཉེན་གྲོང་ད་ཟ་ཡ་ད་ཟ་གི་ཡོད། ང་རྔན་པ་ཡོད་གོ་ཡོད་ད་ཡ། ཇང་ཕུ་ཌི་ཡོད་གོ་ཡོད། ང་ཡོད་ཁ་ལ་ནི་མང་ང་ཇང་ཕུ་ཌི་གོ་ཡོད་ཡ། ཨ་ནི་ད་ལྟ་ད་ཡོད་ཟ་ཉེན་འགྲོ་དེ་ཤ། ཨ་ནི་གཅིག་གང་ལ་དེ་དེ་ར་ང་ཚོའི་བོད་པ་ཁ་ལ་ཅེ་ར་ཡིན་འདུག་ནི་སུ་མེད་ཤི་གི་བོད་པ་ཁ་ལ་དང་ལ་ཕིང་དང་། ཨེམ་ཊི་ག་ཅིག་རྒྱུ་མ་དང་ཨ་ནི་རྒྱུ་མ་ལབ་ན་ཟ་ཁང་ནང་ལོགས་ག་ཅིག་རྒྱུ་མ་ཞིམ་པོ་མི་འདུག་ད་ཕ་གིའི་སའིཌ་ལ་བཙོང་རྒྱུ་དགོན་པ་སའིཌ་ལ། དགོན་པ་རྒྱབ་ལོགས་ལ་ལབ་ན་འགྲིག་གོ་ད་དགོན་པ་རྒྱབ་ལོགས་ལ་ཊེན་ཡོད་ས་ལ། ཨ་མ་འོ་དེ་ཚང་མ་དྲན་གྱི་འདུག་ཨ་ནི་ཤི་གྱོ་མོག་མོག་དེ་ཚོ་ད་ཡོད་དྲན་གྱི་འདུག་ཨ་མ་འཐེན་ཐུག་ད་ཡོད་བཏུང་ན་བྲོ་འདུག་ད་དེ་ཚོ་ནི་ཟ་ཡ་ར་ཡིན་འདུག་ར་ག་འདྲས་སུ་ད་རྔན་པ་ཟ་ངེས་བྲོ་ཡ་དེ་ར་ཡི་འདུག་ཡོ། ཨ་ནི་ཡོད་ཟ་ངེས་བྲོ་འདུག་ཁ་ལག་དེ་ཚོ་བོད་པ་ཁ་ལག་དངོས་གནས་མེད་ཅི་ར་ཡིན་མི་འདུག་གི་ཟ་ཁང་འགྲོ་ད་མཐོང་ཡོང་ར་མི་འདུག་བོད་པ་ཟ་ཁང་འགྲོ་ད་ཡོད་ད་ཡོད་ཀྱི་རེད་ང་ཚོ་ནི་མཐོང་གི་མི་འདུག་དེ་འགྲམ་འགྲམ་ལ་མི་འདུག་ཡོ། ཨ་ནི་བོད་པ་ཟ་ཁང་ད་ཕར་བཞག་ཡོད་བོད་པ་གཅིག་གཉིས་འགྲོ་མཐོང་ཡོད་བོད་པ་མང་པོ་མཐོང་ཡོང་ར་མི་འདུག་དེ་ལ་ཡོ། ཨ་ནི་ད་ག་རང་ཡིན་བརྙན་ཐུང་འདི་སྟོན་དགོས་བསམ་སོང་ང་རང་ག་རེ་ག་རེ་འདུག་ཨ་ནི་འདི་ཚང་མ་ཟ་ཡ་རེད་ང་འདུག་འདི་ཡིན་ཁ་སང་ནས་ལས་ཅན་མེད་ད་ལྟ་གཞི་ནས་སླེབས་སོང་སླེབས་པ་དང་བི་ཌིའོ་བཟོས་པ་མཉམ་དུ་ཁྱོད་ཚོ་མཉམ་དུ་ཨན་བོག་སིང་བྱེད་དགོས་བསམ་ས། ཨ་ནི་ཨེ་འདི་མ་ལ་ལོ་ང་མེག་ཨབ་ཨེ་འདི་མང་པོ་བྱས་ནས་སླེབས་འདུག་ལ་མ་ལ་ལོ་ཨན་བོག་སིང་བྱེད་ག་ལ་ང་ད་ལྟ་རིལ་བཟོས་དེ་མ་ནི་རིལ་བཟོས་ལ་མེག་ཨབ་བྱས་ཡིན་ཨ་ནི་མེག་ཨབ་འདི་ད་རིལ་ནམ་རྒྱུན་ནས་ནོར་མལ་བཟོས་ན་མེག་ཨབ་ཞེ་དྲག་བྱས་མེད། ཕིལ་ཊར་གར་གི་ཡོད་མང་ཆེ་བ། མེག་ཨབ་ག་ཅིག་བི་ཌིའོ་རེད་འོ་དེ་འོ་དེ་བཟོ་ཡ་ཆེད་དུ་བྱས་ཡིན། ཨ་ནི་ཁ་སང་ཐེངས་མ་གཅིག་ལ་མེག་ཨབ་མང་ང་ལ་ལ་ཞུ། ཨ་ནི་don't forget to subscribe ག་ཐ་ཤེར་ལ་ཡ་ཅིག་ཡ། ག་ཐ་གཅིག་པོ་ཤིང་ལ་ག་ཐ་ལ་ཡ་ཅིག་ཡ་ག་ཐ་གནང་རོགས་བྱེད། ཨ་ནི་བའི་ཚེ་རིང་ལྕགས་པོ་ཆེ།